བྱིས་པ་ནི་མ་འོངས་པའི་རེ་བ་དང་མེས་རྒྱལ་གྱི་བདག་པོ་ཡིན། བྱིས་པ་རྣམས་བདེ་ཐང་ངང་འཚར་ལོངས་ཡོང་རྒྱུ་ནི་སྤྱི་ཚོགས་ཡོངས་ཀྱི་འགན་འཁྲི་ཡིན། དེ་ཡང་འཛམ་གླིང་གི་མི་རིགས་སོ་སོ་ལ་རང་རང་གི་ཐུན་མོང་མ་ཡིན་པའི་བྱིས་པའི་བློ་ཁ་དང་མཐུན་པའི་བྱིས་སྒྲུང་སྣ་ཚོགས་ཡོད་པ་བཞིན། རང་ཅག་བོད་ལ་མཚོན་ན་གནའ་སྔ་མོ་ནས་བྱིས་པའི་བློ་སྒོ་འབྱེད་པའི་ངག་ཐོག་གི་སྒྲུང་མང་པོ་ཡོད་ན་ཡང་། བྱིས་པའི་ལོ་ཚད་དང་སེམས་ཁམས་དང་མཐུན་པའི་ཡིག་ཐོག་གི་བྱིས་སྒྲུང་ནི་ཁ་ཚ་དགོས་གཏུགས་སུ་གྱུར་ཡོད། ཉེ་བའི་ལོ་ཤས་རིང་དུ་བྱིས་སྒྲུང་གསར་རྩོམ་ཐད་དུ་ཕྱག་ལས་གནང་མཁན་ཇེ་མང་ཡོང་བ་དང་བསྟུན། ཉེ་ལམ་བྱིས་སྒྲུང་རྩོམ་པ་པོ་དང་རི་མོ་བ་དུང་དཀར་མཁྱེན་རབ་ལགས་ཀྱིས་བརྩམས་པའི་བྱིས་པའི་བུ་རམ་ཞེས་པའི་རིག་དེབ་དེ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་པར་སྐྲུན་བྱས་ཤིང་། རྒྱ་ཆེ་བའི་བྱིས་པ་ཚོའི་དགའ་བསུ་ཐོབ། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ང་ཚོའི་ལེ་ཚན་གྱི་ནང་དུ་བོད་ཀྱི་རྩོམ་པ་པོ་དང་རི་མོ་བ་རྒན་དུང་དཀར་མཁྱེན་རབ་དང་། དེ་བཞིན་དུ་རྩོམ་པ་པོ་ཉི་མ་ནོར་བུ། ང་ཚོའི་རི་མོ་སྒྱུ་རྩལ་བ་རྒན་འཇུ་ར་ས་བཅས་དང་མཉམ་དུ་བོད་ཀྱི་བྱིས་སྒྲུང་གསར་རྩོམ་འདི་གི་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ད་དེ་རིང་ང་ཚོ་མི་ཆེ་པོ་ཆེ་པོ་གི་བྱིས་པ་ཆུང་ཆུང་གི་ལྟ་རྒྱུ་ཚོ་ལ་བཤད་དགོས་ཀྱི་འདུག་ཨ་རྒན་ལགས། ལགས་སོ་ལགས་སོ། ད་ཐོག་མར་ང་ཚོ་རྒན་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་གཅིག་ལ། ང་ཚོ་ཐོས་པ་དགའ་དཔེ་ཚོགས་ཀྱི་ནང་ནས་རྒན་ཁྱེད་རང་གི་བྱིས་སྒྲུང་དང་ད་རིག་དེབ་རི་མོ་ཡོད་མཁན་རེད། དཔེ་ཆ་གཅིག་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་པར་སྐྲུན་བཟོ་འདུག་ཨ་རྒན་ལགས། ལགས་སོ། དེ་ཐོག་མ་གཟིགས་མང་རྣམ་པ་ལ་ངོ་སྤྲོད་ཅིག་བཟོ་ན་རྒན་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐོག་མར་ད་ངས་འདི་ན་བྱིས་སྒྲུང་དེབ་ལྔ་མཚོ་སྔོན་མི་རིགས་དཔར་སྐྲུན་ཁང་ནས་པར་དུ་བསྐྲུན་ནི་ནི། ད་ད་སྐབས་དཔར་ཐེངས་དང་པོ་ཚགས་གྲུབ་ནས་དཔར་ཐེངས་གཉིས་པ་དཔར་བཞིན་པའི་སྐབས་འདྲ། ལགས་སོ། དེ་འདྲ་གི་སོང་བ་རེད། པར་ཐེངས་དང་པོ་ནང་དེབ་ག་ཚོད་པར་ཡོད། དཔར་ཐེངས་དང་པོ་ནང་ནས་དེབ་སྟོང་ཕྲག་གསུམ་པར་བ་རེད། སྟོང་ཕྲག་གསུམ། ད་ཕལ་ཆེར་ཚོང་ཚར་དང་། ཚོང་ཚར། ཚང་མ་ཚོང་ཚར། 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 ཨོ། དེ་གི་ད་འདི་དཔར་ཐེངས་གཉིས་པ་དེ་གི་དཔར་ལ་ཉེ་བ། དཔར་གྱི་སྟ་གོན་བྱེད་བཞིན་པ་དེ། ལགས་སོ། ཡིན་དུས་དེ་ད་འདི་ཆ་ཐོག་མར་ངོ་སྤྲོད་མདོར་བསྡུས་ཤིག་སོང་དུས་དེ། ད་འདི་འདྲ་ཡིན་ན་ང་ཚོ་དེ་གི་འབྲོག་པ་གི་སྦྲ་དང་དེ་གི་ནོར་ནག་གི་རིག་གནས་འདི་རེད། ད་ད་སྐབས་ཀྱི་ན་གཞོན་བྱིས་པ་ཆུང་ཆུང་འདིའི་ཁ་སྐོར་གི་ང་ཚོ་འདི་འབྲོག་པ་གི་འཚོ་བ་དེ་ཧ་ལས་པའི་ཆ་རྒྱུས་ཆུང་ཆུང་། ཕལ་ཆེར་ཆ་རྒྱུས་མེད་པ་རེད་ཟེར་ལབ་ན། ལགས་སོ། ཆོག་གི་རེད། དེ་འདྲ་རེད། ཡིན་དུས་དེ་ཁོང་ཚོ་དེའི་སྐོར་གི་ཤེས་བྱ་མང་བོ་ཟིག་མཁོ་སྤྲོད་ཡེད་རྒྱུ་དེ་ད་ནི་ཤི་ག་འཇོག་རྒྱུ་གོ། འདི་ཚོ་ལ་དེ་གི་ནི་མོས་པ་དང་དུང་བ་ཡར་འདྲེན་རྒྱུ། དེ་སྒྲུང་གི་ལམ་ནས། ལགས་སོ། བྱིས་པ་ཆ་སྟབས་བདེ་བའི་ཆེད་དུ་རི་མོ་དང་འབྲེལ་བའི་སྒོ་ནས། སྦྲ་དང་གཡག་གི་གླེང་མོལ་རེད། ལགས་སོ། ཨོ་ཀེ། དེ་འདྲ་ཟིག་བྲིས་པ་རེད། དེ་ནས་འདི་འདྲ་ཡིན་ན་ཞིང་པ་རོང་པ་རེད། ད་དེ་ནས་དེ་ནི་ རྩམ་པ་སྐྱབས། རྩམ་པ་སྐྱབས་ཟེར། ལགས་སོ། རྩམ་པ་སྐྱབས་ཟེར་མྱིང་དེར་བཏགས་ནི་རེད། ད་དེའི་ནང་ན་ཆི་ཟིག་བཤད་གོ་ནི་ཟེར་ཞོག་དེ་ནི་ང་ཚོ་རོང་པའི་འཚོ་བ་འདི་བཤད་གོ་ནི་རེད། ཡི་གེ་ཉུང་ཉུང་ཞིག་རི་མོ་མང་པོ་ཞིག་བཞག་ཞིག་ལྷག་བདེ་བའི་ཆེད་དུ་དང་ལྷག་སྤྲོ་བའི་ཆེད་དུ་སྒྲུང་གི་རྣམ་པ་བསྒྱུར་ནི་དེ་ནས་སྟོན་གི་ཡོད་པ་དང་། ལགས་སོ། དེ་འདྲ་རེད་ལ། ལགས་སོ། དེ་ནས་ད་འདི་འདྲ་ཡིན་ན་ང་ཚོ་དེང་རབས་ཀྱི་སློབ་གྲྭའི་ཁོར་ཡུག་བོད་ཀྱི་སློབ་གྲྭའི་འཚོ་བ་དང་ནི་དེའི་ཁོར་ཡུག་ད་དེ་དེ་ཆ་ག་རྒྱབ་ལྗོངས་བྱས་པའི་སྒོ་ནས་བྲིས་ཡོད་པ། དགེ་རྒན་དང་སློབ་མ། དེ་འདྲ་རེད། དེ་ན། ལགས་སོ། ད་མྱིང་ང་དགེ་རྒན་དང་སློབ་མ་ཟེར། ཡ། དེ་ནང་ན་ཅིག་ང་ཚོ་བྱིས་པ་རྣམས་ཀྱིས་གཙང་སྦྲ་གི་སྐོར་དང་ནི་འཕྲོད་བསྟེན་གི་སྐོར་དང་ནི། དེ་ནས་ཚེ་སྲོག་གཙོ་སྐྱོང་དང་ནི་སྲུང་སྐྱོབ་དེ་ལ་སོགས་པའི་སྐོར་ཡང་ཅིག་དགོད་གཏམ་གི་ཟུར་བརྒྱབ་ནི་ནི་དེའི་ལམ་ནས་ཅིག་དགེ་རྒན་དང་ནི་སློབ་མ་གི་བར་གི་ཁ་བརྡ་འདྲ་བོ། ལགས་སོ། དེར་གི་བྱིས་པ་ཞིག་གིས་ལྟ་ཀློག་སྤྲོ་བ་གི་ཆེད་དུ་ཟེར་གོ་འདྲ། དེ་མོ་ཡི་སྒྲུང་གི་ལམ་ནས་དེ་མོ་བྲིས་པ་དེ་འདྲ་རེད། ད་འདི་འདྲ་ཡིན་ན་དེ་དགེ་རིག་གི་ད་སྲོལ་རྒྱུན་གི་དེ་ང་ཚོའི་བོད་ཡིག་སློབ་སྟངས་དེའི་སྐོར་གི་དེ་ནི་འཚོ་བ་དང་ང་འདྲ་ཡིན་ན་ད་འཚོ་བ་དེ་མོ་དང་ཁོར་ཡུག་དེ་མོ་ཟིག་ནི། ལགས་སོ། ཡར་ལག་ཁྱེར་འོང་ནོ་འདྲ་དེ་འདྲ་ཡིན་ནི་རེད། ལགས་སོ། དེ་རང་གི་དེ་གི་ནི་མྱོང་བ་གཞིར་བཞག་གི་སྟེང་ནས་དེ་མོ་ཟིག་བརྗོད་བྱ་བྱས་ནས་སྒོ་ནས་བྲིས་ཡོད་པ་དེ་འདྲ་རེད་ལ། དེ་ཡང་ དགེ་རྒན་སྤྲོ་ཐུང་དང་དགེ་ཕྲུག་སྐྲ་ཚགས། ལགས་སོ་ལགས་སོ། ཡ། དེ་འདྲ་རེད། ཡ་ལགས་སོ། དེ་ནས་ད་འདི་འདྲ་ཡིན་ན་ཨ་ཕའི་རྫུན་གཏམ་ཟེར་ནི་རེད། ཨ་ཕའི་རྫུན་གཏམ་འདི་ངས་འདི་བྱིས་སྒྲུང་ཞིག་གི་ནང་གི་ངས་ཐོག་དང་པོ་འདི་སྒྲུང་འདི་རྩོམ་དུས་ཟེར་གོ་ནི་རེད། ཅིག་ཚོར་བ་ཆེ་ཤོས་འདྲ་བོ་འདི་ཡིན། ད་འདི་འདྲ་ཡིན་ན་གཙོ་བོ་དེ་གི་ནི་ཚེ་སྔ་ཕྱི་རེད། ལས་རྒྱུ་འབྲས་རེད། དེའི་སྐོར་གི་དེ་ནས་ཚེ་སྲོག་དང་སྲུང་སྐྱོབ། ཚེ་སྲོག་གཙོ་སྐྱོང་། ད་མདོར་བསྡུས་སོང་ནས་ཡིན་ན་ད་འདི་བྱ་ག་དེབ་ལྔ་བོ་དེ། འདི་དེབ་ལྔ་བོ་དེ་ད་ཁིར་ག་ཅིག་ང་རྩོམ་པ་པོ་ཟིག་གི་ངོས་ནས་བཤད་ནི་ཡིན་ན་ཟེར་གོ་འདྲ་ནི་ཅིག་ཐོག་དང་པོ་བསམ་བློ་བཏང་དུས་ཡིན་ན་རེད། བར་དུ་ཡིན་ན་རེད། ཐ་མ་མཇུག་གྲུབ་དུས་ཡིན་ན་རེད། ནི་འདི་ནང་ན་ཅིག་ཆི་ཟེར་གོ་འདྲ་རེད། སེམས་ལ་ཕན་པ་གི་སློབ་གསོ་གི་བཅུད་ཡོད་ནི། ལགས་སོ། ཅིག་ཞ་ཡི་ཆོ་གི་ལྷག་པར་སྤྲོ་བའི་མཚར་གཏམ་གི་ཟུར་རྒྱན་ཆ་ཤས་ཆུང་ཞིག་ལགས་སོ། ཤེས་ལྟ་ག་ཡི་རི་མོ་ཡིན་ན་རེད། ཡང་དེ་རེད། རེད་རེད། འཇུ་ར་ས་གི་སྒེར་གི་དཔེ་ཆ་ལྟ་ཡོད་ཀྱི་ར། ལྟ་ཡོད། ཞུ་གྲུབ་འདི་ནང་ཅི་འདྲ་འདུག་ཁྱོད་གི་ད་རི་མོ་སྒྱུ་རྩལ་བ་ཞིག་ངོས་ནས་བཏང་བ་དེ་སྒེར་གི་རི་མོ་རྒྱུགས་འཕྲད་ས་རེད། རེད་རེད། ད་ང་ལ་མཚོན་ན་འདི་ཁོང་གི་དཔེ་དེབ་འདི་སོགས་ཀྱི་ལྟ་ཀློག་མཁན་ཀློག་པ་པོ་སྔ་ཤོས་ཀྱི་གྲས་ཡིན། ལགས་སོ། དེ་ཆི་ཟིག་ག་ཟེར་ན་ད་ངེད་སོ་འདི་བྱིས་སྒྲུང་རྩོམ་མཁན་གྱི་ད་ཅིག་ངེད་སོ་འདི་ན་མི་འགའ་རེ་ཡོད་རེད་བ། ལགས་སོ། འདི་སོ་གཅིག་གཅིག་གཅིག་གི་ནང་ལ་ད་སྐྱོན་བརྗོད་རེ་འདྲ་བོ་དང་ནི་དེ་ཅིག་བསམ་འཆར་འདོན་རེས་འདྲ་བོ་རེད་བ། དེ་འདྲ་ཡོད་ནི་རེད། དེ། ལགས་སོ། ཁོང་གི་ཡིན་ན་ཁོང་གི་འདི་བརྩམས་མི་ཐོག་མའི་རི་མོ་བྲི་བའི་སྐབས་ཡིན་ན་ཆོག་གི། སྒྲུང་གི་ཡིག་རྐྱང་ཡིན་ན་ཆོག་གི། ངེད་སོ་དེ་གོ་རིམ་མང་ང་ཟིག་བརྒྱུད་དེ་གཅིག་གཅིག་ག་བསྐུར་གཅིག་གཅིག་གི་བལྟས་བསྡུར་གི་ཡོད་ནི་རེད། རང་གི་ཡིན་ན་ད་བར་བྱིས་སྒྲུང་རྩོམ་གི་ཡོད། དེ་མི་ཚད་གི་རི་མོ་གསར་རྩོམ་ཟེར་དགོས་ན་ཆོག་གི། འདི་བྲི་ཁོ་ནི་དེ་མི་རེད། ལགས་སོ། དེ་ཡིན་དེ་ཡིན་ན་ཡང་ཁོང་རྣམ་པ་རྒྱུན་དུ་ཕར་བསྡུར་གི་ཡིན་ན་ང་ཚོ་ཅིག་མྱི་མང་བོ་ཟིག་གི་ཤེས་རབ་མཉམ་དུ་འདུས་ན་དེ་གི་འཐུས་སྒོ་ཇེ་ཚང་ཡོང་ནི། ལགས་སོ་ལགས་སོ། དེ་མོ་རེད་བ། དེ་ཡིན་ན་རེད། ཁོང་གི་དེ་རི་མོ་སོགས་རང་གི་ཅིག་དཔྱད་བརྗོད་འདྲ་བོ་ཟེར་དགོས་ནི་རེད་མོ། རེད་རེད་རེད། གདེང་འཇོག་ཆི་མོ་ཟིག་ཡེད་གི་ཡོད་ཟེར་ན། མ་གཞི་དེ་གི་ང་རང་གི་ཉམས་མྱོང་གི་སྟེང་ཟེར་དགོས་ན་དེ་རང་གི་ཚོར་བ་མྱོང་སྟངས་གི་ཐོག་གི་བཤད་ན། འདི་རྩོམ་འབྲི་མཁན་དང་རི་མོ་འབྲི་མཁན་གཉིས་ཀ་མི་གཅིག་ཡིན་པ་དེ་ཧ་ལས་པ་གལ་ཆེན་པོ་རེད། ད་ལྟ་ཆི་ཟིག་ག་ཟེར་ནི་ཡིན་ན། ཁིར་གི་རིས་དེབ་གི་ཁྱད་ཆོས་ངོ་མ་འདྲ་བོ་གང་རེད་ཟེར་ན། ད་སྔོན་མ་གི་འདི་བར་བཅུག་རི་མོ་དང་མི་འདྲ་ནི་ད་ཁིར་གི་རིས་དེབ་གི་དམིགས་བསལ་གི་ཁྱད་ཆོས་ཟིག་འཛིན་དགོས་ནི། རིས་དེབ་གི་དམིགས་བསལ་གི་ཁྱད་ཆོས་དེ་གང་ཡིན་ནི་རེད་ཟེར་ན། དེ་གི་རྩོམ་སྟབས་བདེ་སྟབས་བདེ། ད་དཔེར་ན་བྱིས་པའི་ཐ་སྙད་ཡིན་ན། བྱིས་པས་གང་གོ་རྩ་ན་དེ་གོ་རྒྱུ་དང་ནི། དེ་གི་ང་ཚོ་ཡིན་ན་ཐ་སྙད་ཆེས་སླ་ཤོས་དེ་གོ་རྒྱུ་རེད་བ། ད་ལྟ་ཡིན་ན་ང་ཚོ་ཞིག་ཐ་སྙད་གི་དན་གྲངས་ལངས་ངེ་དེར་གི་ཡེད་གོ་ནི་རེད། སློབ་གྲྭ་མང་བོ་སོང་། དེ་གི་དེ་མི་ཚད་གི་ཅིག་དགེ་རྒན་མང་བོ་འབྲེལ་བ་ཡེད་ད་ནི་ལོ་6་མན་ཆོད་གི་ད་བྱིས་པ་གི་སྐད་ཆ་གང་བཤད་ཤེས། སྐད་ཆ་མང་ཆེ་ཤོས་གང་རེད་རེད་བ། གོ་བདེ་ཤོས་གང་རེད། དེ་གི་དེ་སོགས་གི་སྐོར་ཤོད་དང་དེར་གི་ཡོང་དུས། ད་རྩོམ་སྒྲུང་བྲི་དགོས་ན་ཡང་ཁིར་གི་ཚད་བཀག་ཅིག་ཡོད་ནི་རེད་བ། དེ་ཡིན་ན་དེའི་ཚིག་གི་མཚོན་མ་བདེ་བ་དེ་སོགས་ད་ཚིག་གི་མཚོན་མི་དགོས་ནི་དེ་སོགས་རི་མོས་མཚོན། རི་མོས་མཚོན་ད་རེས་མི་ཐུབ་ནི་དེ་སོགས་ཚིག་གི་མཚོན། དཔེར་ན་གཏམ་རྒྱུད་ཀྱི་བྱུང་རིམ་འདྲ་ཟིག་ཡིན་ན་རི་མོ་འགུལ་སྐྱོད་ཀྱི་རྣམ་པ་ཉུང་ཁོ་མོ་རེད་བ། དེ་ཡིན་སོང་ན་ཚིག་གི་ཡིན་ན་མིན་ན་དེའི་གཏམ་རྒྱུད་ཀྱི་བྱུང་རིམ་ད་ནི་དེ་ཡིན། ད་དགའ་སྐྱོ་ཆགས་སྡང་ལ་སོགས་པའི་རྣམ་པ་དེ་ཞིག་ཁོ་སྡུག་ནོ་གི་རྣམ་པ་དེ་འདི་ལྟ་བུ་ཟིག་རེད་ཟེར་ད་ནི་སྒྲུང་རྩོམ་རིང་བོ་ད་ནི་དེ་ལྟ་བུ་ཡིན་ན་ཁིར་གི་དེའི་ཚིག་གི་ནང་ཡོང་དགོས་ནི་རེད་བ། དེ་སོ་ད་ལམ་སང་རི་མོའི་ནང་ལ་ཡོང་ཁ་བཞག་གི་དེར་གི་བྲི་དགོས་ན། ད་དཔེར་ན་ཅིག་རྒན་ཁྱེད་རང་གི་སྒྲུང་ཅིག་བྲིས། ངས་དེ་ལ་རི་མོ་བྲི་དགོས་ན་ཁྱེད་རང་གི་དགོངས་བཞེད་ངོ་མ་འདྲ་བོ་དེ། དེ་གོ་བ་ལེན་མི་ཐུབ། ཡང་ངལ་གསོ་མྱི་གཉིས་རེ་སོང་དུས་ད་ཇི་བཞིན་འཕྲོད་རྒྱུ་ཧ་ལས་པ་ཁག་པོ་རེད་བ། རེད་རེད་རེད། དེ་ཡིན་སོང་ན་ཁོ་རང་འདྲ་བོ་གི་དེ་འདི་སྒྲུང་ཡང་ཁོ་རང་སྒྲུང་ཡིན་ན་སྒྲུང་ཡང་ཁོ་རང་གི་བྲིས། རི་མོ་ཡང་ཁོ་རང་གི་བྲིས་ཡོང་ན་ད། དགོངས་པ་མཐར་ཐུག་པ་དེ་ རེད་རེད་རེད། ཁོ་ཚོ་ཅི་རེད། ཁོང་རང་གི་བསམ་བློ་ངོ་མ་བོ་དང་འདིར་གི་རི་མོ་དང་ནི་དེ་རྩོམ་གཉིས་ཀྱི་ཐོག་ཡོང་ཐུབ་ནི་དེ་མི་རེད་བ། རེད། དེ་གི་འདི་ད་རུང་འདི་ཁོང་གི་རི་མོ་འབྲི་སྟངས་གི་ཆ་ནས་ཡིན་ན། མ་གཞི་དེ་གི་རི་མོ་འདི་ཡ་སྦྱོང་བ་མང་ང་ཡིས་དེ་གི་ལག་རྩལ་ཕུལ་དུ་བྱུང་བ་རེད་དེ། དེར་གི་བྲིས་ན་ཡང་ཡ་མཚན་ཡག་ནི་རེད། ད་ནི་ད་ཁོང་གི་རི་མོ་འབྲི་སྟངས་དང་ངའི་རི་མོ་འབྲི་སྟངས་གི་ཆ་ན་འདྲ་བའི་ཆ་ཟིག་ཡོད་ནི་རེད། གང་རེད་ཟེར་ན་མང་ཤོས་ཟིག་དེ་རང་བྱུང་གི་ཡོང་ནི་གི་ཉམས་འགྱུར་ཡོད་ནི་འདི་མོ་ཟིག་རེད། ད་འདི་ཅིག་རི་མོ་ལྟ་མཁན་ཟིག་གི་ཅིག་བལྟས་ན་ཤེས་ནི་རེད། ད་རང་བྱུང་གི་ཡོང་ནི་ཅན་པོ་ཡིན། ད་ནི་དགེ་རྒན་བསྟེན་ནི་ད་ནི་ཆེད་ལས་གི་དེ་གཞུང་ལུགས་རང་བཞིན་ཅན་པོ་ཡོང་ནི་ཡིན་གང་ཡིན་གོ་ནི་རེད། ད་ནི་ད་འདིའི་འབྲི་སྟངས་གི་ཆ་ན་ངས་བལྟས་ན་འདི་ནང་ན་འབྲི་སྟངས་ན་ཁག་གསུམ་རིག་ནི་དེ་མོ་ཟིག་ལགས་སོ། དེ་གི་འདི་འབྲི་སྟངས་འགའ་རེ་ཟིག་ཏུ། ད་ང་ཚོ་གཙོ་རྒྱུག་གི་ད་ལྟ་བྱིས་སྒྲུང་གི་རི་མོ་འབྲི་སྟངས། འདི་རབ་བཏགས་རི་མོ་ཟེར་དགོས་རེད་བ། ད་ཅན་གོ་ད་རྒྱ་སྐད་གི་卡通ཟེར་གོ་ནོ་ད་ཅན་པོ་འབྲི་སྟངས་ཡོང་ནི་དེ་མོ་ཟིག་རེད་བ། དེ་གི་འདིའི卡通གི་རི་མོ་འབྲི་སྟངས་འདིའི་ནང་ཡ། འདི་ཡོང་བ་གི་ད་རུང་ཐང་གའི་རི་མོ་གི་ རྣམ་པ་ཟུང་འབྲེལ། ཤུགས་རྐྱེན་ཙི་གེ་ཟིག་ཡོད་ནི་དེ་མོ་ཟིག་རེད། དེ་གི་འདིའི་ནང་ན་ཐང་གའི་རི་མོའི་ཤུགས་རྐྱེན་རྩ་བ་ནས་མེད་ནི་གི་ནུབ་ཕྱོགས་གི་ཅིག་དངོས་བྲིས་གི་ཤུགས་རྐྱེན་ཆེན་པོ་ཡོད་ས་གི་ཡང་འདིའི་ནང་གི་ད་ཁོའི་བརྗོད་བྱ་གི་སྟེང་གི་ཡིན་ན། དེ་གི་བརྗོད་བྱ་སྣ་ཁ་གསུམ་འདྲ་ཟིག་ཡོད་གི་མོ། དཔེར་ན། ང་ཚོའི་ད་རེས་རོང་འབྲོག་གི་འཚོ་བ་མཚོན་ནས་འཚོ་བ་གི་རྒྱབ་ལྗོངས་བྱས་ནས་སྒྲུང་གཅིག་སྒྲུང་གཉིས་རེད་བ། དེའི་སྟེང་ང་ད་རུང་སློབ་གྲྭ་གི་ད་རེས་འཚོ་བ་རྒྱབ་ལྗོངས་ང་བླངས་ནི་གི་སྒྲུང་དེབ་གཉིས། དེ་མིན་ནི་ཅིག་ང་ཚོའི་ནང་བསྟན་མཚན་ཉིད་རིག་པ་ཟེར་དགོས་ན་ཆོག་གི། བོད་གི་སྲོལ་རྒྱུན་བསམ་བློ་གི་ད་རེས་དཀྲོག་སྙིང་ཞིག་གོ་ས་གི་ད་རེས་སྒྲུང་དེབ་གཅིག་དེ་གི་ཡོང་དུས་སྒྲུང་དེབ་ལྔ་འདི་ཚན་པ་གསུམ་རེད་དེ། རི་མོའི་ངོ་ཁ་ནས་བལྟས་ན་ཡང་ཁོ་འདི་ཡ་རིགས་འདྲ་མི་འདྲ་གསུམ་གི་བྲིས་ཡོད་ནི་དེ་མོ་རེད། ཡ་མཚན་ཡག་པོ་རེད། ལགས་སོ་ལགས་སོ། རྒྱུན་ཁྲིད་སོ་ཨ་རྒན་ལགས། རེད་རེད་རེད། ད་ཉི་མ་ནོར་བུ་གི་ལ་དུས་རྒྱུན་ད་ཅི་ན་དགེ་རྒན་གི་ལས་ཀ་ལས་གི་ཡོད་རེད་ན། རེད། ད་དགེ་རྒན་ལས་ཀ་ལས་ན་ལོ་མང་པོ་སོང་རྒྱུ་དེ་ཉིན་ནས་ཡིན་ན་ད་དེ་རིང་སང་ཉིན་ལ་བར་སྐབས་ཅིག་ལ་ད་ང་ཚོ་གི་མི་མང་པོ་ང་ཚོ་བོད་ལ་དཔེ་ཆ་ངོ་མ་གྲོགས་རི་ཙི་ཙི་ཧ་ལས་པ་མང་པོ་འདུག་ཡིན་ན་ཡང་མི་མང་པོ་ཞིག་གི་འབོད་སྐུལ་བཟོ་རྒྱུ་ད་ལྟ་ང་ཚོ་ཁ་ཚ་དགོས་གཏུགས་བྱིས་པ་གི་ལྟ་རྒྱུ་དེ་ཚོ་མང་པོ་མི་འདུག་ཟེར་ནས་འབོད་སྐུལ་བཟོ་མཁན་མང་པོ་འདུག་ད་རེད། དགའ་འོས་པ་ཞིག་ལ་ཡང་ཉེ་བའི་ལོ་ཁ་ཤས་ཀྱི་ནང་ལ་དེ་ཡང་བྱིས་པ་གི་སྒྲུང་གི་སྐོར་ལ་དེ་ནས་བྱིས་པའི་གི་དེ་ནས་ང་གི་ཐ་སྙད་དེ་ཚོ་སྐོར་ལ་དེ་འདྲ་མང་པོ་འདུག་ཨ། ད་ཉི་མ་ནོར་བུ་ཁྱེད་རང་དེའི་ནང་ལ་ད་ཞུགས་ནས་ཡུན་རིང་པོ་ཞིག་རེད། ད་དེའི་སྐོར་ལ་ཡང་ཁྱེད་རང་གི་དང་འབྲེལ་ནས་ངོ་སྤྲོད་ཅིག་གནང་ན། ལགས་སོ་ལགས་སོ། ད་ མཁན་པོ་ཚུལ་ཁྲིམས་བློ་གྲོས་ཚང་གི་བདག་རྐྱེན་བཞག་རེད། ད་ནི་ང་ཚོ་2020ཐམ་པ་ནས་འགོ་བཟུང་ངེ་ད་ནི་ད་ལོ་བར་དུ་ལོ་6གི་རིང་དེ་ལ། དེ་ནས་ད་གཅིག་ནས་དེ་གི་རྒྱལ་ནང་གི་བྱིས་སྒྲུང་རྩོམ་པ་པོ་གྲགས་ཅན་དང་རི་མོ་བ་གྲགས་ཅན། དེ་ནས་ཁྱིམ་ཚང་སློབ་གསོ་བ་གྲགས་ཅན། དེ་ལ་སོགས་པ་གདན་འདྲེན་ནས་ཁྱེར་འོང་ངེ་ད་ནི། དེ་ནས་བོད་ཡུལ་སྟོད་སྨད་བར་གསུམ་གི་ད་ཅིག་བྱིས་པའི་བྱིས་སྒྲུང་རྩོམ་པ་པོ་དེ་གི་རི་མོ་བ་དེ་ཚོ་དེ་གི་ཕལ་ཆེར་དེ་གི་50ལྷག་ཟིག་ང་ཅག་གིས་སྐྱེད་སྲིང་ཡས་ཟིག། ལགས་སོ། དེ་ནས་ཁྱེར་འོང་དུས། ད་ང་ཚོའི་ཚོགས་པ་དེ་ལ་ཟེར་དགོས་འདྲི་ད། གཅིག་ནས་དེ་གི་ཁིར་གི་ས་ཆ་གི་ཁྱད་པར་དུ་བྱས་ན་དེ་གི་བོད་མདོ་དབུས་ཁམས་གསུམ་ཚང་མ་ཡོད་ནི། དེ་གི་ལས་རིགས་ཀྱི་ཐད་ནས་བཤད་ན་ཡང་ལས་རིགས་ལས་རྐང་སོ་སོ་ན་ཡོད་ནི། དེ་ནས་ད་བན་སྐྱ་སེར་སྐྱེས་ཕོ་མོ་ཚང་མ་གི་གྲུབ་ནི་དེ་འདྲ་ཟིག་རེད། ལགས་སོ། དེ་འདྲ་ཟིག་ཡིན་དུས། ད་ན་ནིང་ནས་བཟུང་ངེ་ད་ནི་ང་ཚོ་དེ་གི་འདི་དཔེ་ཆ་དེ་གི་ད་ཐོས་པ་དགའ་དཔེ་ཚོགས་ཟིག་ད་འདི་ཅང་པོ་འདི། སྤྱི་གི་དཔེ་ཚོགས་ལ་ཐོས་པ་དགའ་དཔེ་ཚོགས། འདི་ཅང་པོ་ད་ང་ཚོ་གཏན་འཁེལ་ཡིན་ད་ནི། དེ་ནས་ད་ལོ་དེ་གི་དེབ་ཕྲེང་དང་པོ་འགྲིག་ན། ད་དུང་དཀར་མཁྱེན་རབ་ཁོང་ཚང་གི་དེ་གི་དེབ་འདི་ལྔ་ད་ང་ཚོ་བཀྲམ་ཐུབ་སོང་། ལགས་སོ། དེ་ནས་ད་རྗེས་མ་ན་ང་ཚོ་ཡང་མུ་མཐུད་དུ་སློབ་སྦྱོང་དུ་ཆ་བརྒྱུད་དེ་ཁྱེར་འོང་དུས་ང་ཚོ་ཡང་མུ་མཐུད་དུ་ད་ལོ་རེ་རེ་བཞིན་དུ་དེ་གི་ད་འདི་བྱིས་སྒྲུང་དེ་གི་མར་སྤྱི་ཚོགས་ཁ་བཀྲམ་རྒྱུ་དེ་དེ་གི་འབད་པ་ཡེད་གི་ཡོད། ལགས་སོ། ང་རང་ཉིད་ལྟ་བས་ན་ཅིག་ད་དེ་སྔོན་བྱིས་སྒྲུང་གཉིས་བྲིས་མྱོང་། ཁྱེད་རང་གི་ལ། ང་རང་གི་རི་མོ་བྲིས་ཤེས་ནི་མ་ར། ལགས་སོ། རེད། ད་ནི་དེ་གི་བྱིས་སྒྲུང་གཉིས་བྲིས་དུས་དེ་ནས་ང་ཚོ་བྱིས་པའི་དེ་གི་ཐ་སྙད་བསྐྱར་གླེང་དེའི་སྐབས་དེ་ལ་དགེ་རྒན་ཚང་མ་གི་སྐྱབས་བཅོལ་དེ་ཁྱེར་འོང་དུས། ད་གཏན་ནས་རང་གི་འགྲིག་མེད་ས་ཧ་ལས་པ་མང་བོ་མཐོང་གི། ད་དེ་ཚོ་ལ་རི་མོ་དེ་ཚོ་ལ་རིན་གོང་སྤྲད་ཚར་ན་ཡང་གཏན་ནས་དེ་གི་འགྲེམས་སྤེལ་འདྲ་མ་ཡེད་དེ་རིགས་ཡོད་རེད། ད་ནི་ད་ལོ་ནས་བཟུང་ང་ཚོས་ཀྱང་མཉམ་འབྲེལ་ཡེད་ཁྱེར་འོང་ད་ནི་གཅིག་ནས་དེ་གི་ད་བྱིས་སྒྲུང་གི་ཚད་ཐིག་ཅུང་ཙམ་མཐོན་པོ་ཡེད་ཆེད། ད་ཕལ་ཆེར་དེ་གི་ཆེ་གི་བོད་ཁུལ་ནས་ཟེར་དགོས་འདྲི་ད། ལགས་སོ། ཆེས་དེ་གི་ཕལ་ཆེར་དེ་གི་འདི་ཚོ་ཡིན་ན་ཆེས་དེ་གི་མཚར་ལྡན་གི་དེ་གི་རིས་དེབ་ད་ནི་བྱིས་སྒྲུང་བརྩིས་ན་དེ་ཆོག་ཆོག་ཡིན་ནི་རེད། ཆི་ག་རེད་ཟེར་ན་ང་ཚོ་དེ་གི་འདི་ལ་ཞིབ་འཇུག་ཡེད་ད་ནི་དཔེར་ན་ཁོང་གི་དེབ་འདི་ལྟ་བུ་ཡིན། འདི་ཆ་ལྟ་བུ་ཡིན་ན་དེ་ནི་ཁོ་རང་གི་རྩོམ་དེ་བྲིས་ཚར་དུས་དེ་ནི་བྱིས་པ་མང་པོ་ཟིག་ལ་འདི་ཀློག་ག་བཞག། ལགས་སོ། ཀློག་ག་བཞག་ད་ནི་འདིའི་ནང་ན་མི་གོ་རྒྱུ་གང་ང་གི། གོ་དཀའ་ནི་གང་ང་གི། དེ་ནི་ཁོ་ཚོ་བློ་ཁ་དང་མི་འཚམ་ནི་གང་ང་གི། ཡང་དེ་ཚོ་ལ་བཟོ་བཅོས་བརྒྱབ། དེ་འདྲ་ཡོད་གི་རེད། མ་གཏོགས་དེ་གི་དེང་སང་མང་པོ་ཟིག་གི་ཟེར་ནི་རེད། ད་མི་ཆེན་པོ་ཟིག་གི་འདི་བལྟས་ན་འདི་ཅི་གོ་རྒྱུ་མེད་གི། འདིའི་ནང་དོན་མེད་གི། དེ་འདྲ་ཟེར་ནི་ངོ་མ་ཟེར་འདྲ། རེད་རེད། རེད། ད་ནི་ང་རང་གི་ལྟ་ཚུལ་ཡིན་ན་དེ་མི་དར་མ་ཟིག་གི་འདི་ལྟ་རྒྱུ་དེ་ལ་ཅིག་ཅིག་ཟེར་དགོས་ནི། ད་འདི་ལ་ཨོ་རྒྱུ་དེ་ཆེ་བོ་ཡོད་མ་རེད། ལགས་སོ། དེ་ནས་མང་ཤོས་འདི་དག་བྱིས་པ་ཁོ་རང་གི་འདི་སྐྱབས་བཅོལ་དུས་ད་བྱིས་པ་དེ་འདི་འགྲིག་གི་དང་མི་འགྲིག་གི་ཟེར་ན་དེ་ངོ་མ་ཡང་དག་པ་ཡིན་གྱི་རེད། བྱིས་པ་ནི་མ་འོངས་པའི་རེ་བ་དང་མེས་རྒྱལ་གྱི་བདག་པོ་ཡིན། བྱིས་པ་རྣམས་བདེ་ཐང་ངང་འཚར་ལོངས་ཡོང་རྒྱུ་ནི་སྤྱི་ཚོགས་ཡོངས་ཀྱི་འགན་འཁྲི་ཡིན། དེ་ཡང་འཛམ་གླིང་གི་མི་རིགས་སོ་སོ་ལ་རང་རང་གི་ཐུན་མོང་མ་ཡིན་པའི་བྱིས་པའི་བློ་ཁ་དང་མཐུན་པའི་བྱིས་སྒྲུང་སྣ་ཚོགས་ཡོད་པ་བཞིན། རང་ཅག་བོད་ལ་མཚོན་ན་གནའ་སྔ་མོ་ནས་བྱིས་པའི་བློ་སྒོ་འབྱེད་པའི་ངག་ཐོག་གི་སྒྲུང་མང་པོ་ཡོད་ན་ཡང་། བྱིས་པའི་ལོ་ཚད་དང་སེམས་ཁམས་དང་མཐུན་པའི་ཡིག་ཐོག་གི་བྱིས་སྒྲུང་ནི་ཁ་ཚ་དགོས་གཏུགས་སུ་གྱུར་ཡོད། ཉེ་བའི་ལོ་ཤས་རིང་དུ་བྱིས་སྒྲུང་གསར་རྩོམ་ཐད་དུ་ཕྱག་ལས་གནང་མཁན་ཇེ་མང་ཡོང་བ་དང་བསྟུན། ཉེ་ལམ་བྱིས་སྒྲུང་རྩོམ་པ་པོ་དང་རི་མོ་བ་དུང་དཀར་མཁྱེན་རབ་ལགས་ཀྱིས་བརྩམས་པའི་བྱིས་པའི་བུ་རམ་ཞེས་པའི་རིས་དེབ་དེ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་པར་སྐྲུན་བྱས་ཤིང་། རྒྱ་ཆེ་བའི་བྱིས་པ་ཚོའི་དགའ་བསུ་ཐོབ། མི་སྣ་སྐད་གྲགས་ཆེ་བོ་དང་མི་ལ་རས་པ་གི་སྐོར་ན་གེ་སར་རྒྱལ་པོ་དེ་ཚོ་སྐོར་ལ་བྱིས་སྒྲུང་དང་ལས་ན་ལས་ཆོག་ས་རེད་པ། ཆོག་ད་ཆོག་ད། ལགས་སོ། ཚང་མ་ཆོག་ཆོག། སྤྱིར་བཏང་དུ་བྱིས་སྒྲུང་གི་སྐོར་དེ་ལ་ང་རང་གི་ལྟ་ཚུལ་ཡིན་ན་ཅིག་ཡིན་ན་མིན་ན་དུ་ཆི་ཟིག་གོ་འགྲོ་ད། སྣ་ཁ་སྣ་རྐྱང་ཅན་ཅན་པོ་དུ་མི་ཡག་གི་བསམ་གི། ང་རང་གི་ནི་ཆེས་དུ་སྣ་མང་རང་བཞིན་ཅན། དཔེར་ན་ང་ཡིན་ན་དགེ་རྒན་ཟིག་རེད། དེ་འདི་དཔེར་ན་ངས་རང་གི་དུ་ཆེས་ཁ་ཐག་ཉེ་ས་སློབ་མ་མང་བོ་དཔེར་ན་དེང་སང་ན་ཅིག་དུ་ཕ་མ་གཉེན་འཐོར་ར་སོང་ནི་འདྲ་འདྲ་དེ་མོའི་སྐོར་གི་བྱིས་པ་མང་བོ་ཡོད། དེ་དེ་ལ་སོགས་ཁོ་ཚོའི་སེམས་ན་ཆེ་འདྲའི་དགའ་སྐྱོ་ཆགས་སྡང་གི་ཚོར་བ་ཡོད་ནི་འདི་ཚོ་ཚང་མ་ཡང་ངར་གི་འཆར་རྒྱུ་ཡོད་དེ། ངས་ཡང་དེའི་སྐོར་གི་བྱིས་སྒྲུང་ཟིག་བྲིས་ཡོད། དེ་འདི་དཔེར་ན་ད་འདི་མོའི་སྐོར་ལ་ལ་གི་དཔེར་ན་དེ་མོའི་སྐོར་བྲིས་ཀྱི། ལ་ལ་གི་ཡང་ཅིག་གཞན་པ་དེ་དཔེར་ན་འབྲོག་ཕྱོགས་ན་འབྲོག་ཕྱོགས་གི་རིག་གནས་སྐོར་བྲིས། རོང་ཕྱོགས་ན་རོང་ཕྱོགས་གི་རིག་གནས་སྐོར་བྲིས། ལ་ལ་གི་ལོ་རྒྱུས་མི་སྣ་གི་སྐོར་བྲིས། ལ་ལ་གི་རྩི་ཤིང་གི་བོད་གི་དེ་གི་རྩི་ཤིང་གི་སྐོར། ལ་ལ་གི་སྲོག་ཆགས་གི་སྐོར། དེ་ཚོ་བྲིས་ན་ཧ་ལས་པ་དེ་སྣ་མང་རང་བཞིན་ཅན་ན་ཧ་ལས་པ་ཡག་གི་བསམ། ལགས་སོ། ང་རང་གི་བསམ་ན། ངོ་མ་རེད། དེ་རེད་ལགས། དེ་རེད། དགེ་འདུན་ཆོས་འཕེལ་སྐོར་ནི་ངས་ཡ་དེ་བྱིས་སྒྲུང་ཅིག་ལ་ཚོད་ལྟ་བྱས་མྱོང་ཡོད། རེད་པས། དེ་ད་ལྟ་ཡིན་ན་དེ་འདི་རེད། འདི་རི་མོ་དེ་སོ་བྲིས་ཡོད་ནི་མ་རེད། སྒྲུང་དེ་ཕལ་ཆེར་སྔ་མ་བུད་ནི་དེ་མོ་ཟིག་ཡིན། དགེ་འདུན་ཆོས་འཕེལ་གི་སྤྱན་ཤེལ་གཡར་བ་ཟིག་གི། སྤྱན་ཤེལ་ཟེར་བ། ཤེལ་མིག་ཤེལ་མིག་ཟེར་བ། ཤེལ་མིག་གཡར་བ། ཡ། ད་དེ་ཁོང་གི་སློབ་མ་ཉག་རོང་ཟླ་བ་བཟང་པོ་ཟེར་བ། ད་ཁོང་གཉིས་ཀྱི་བར་གྱི་ཅིག་གཏམ་རྒྱུད་རེད། ད་དེ་མི་སྣ་དེ་དངོས་ཡོད་རེད། ད་ནི་དེ་ནི་ཆི་ཟེར་དགོས་རེད་བ། དེ་སྒྲུང་དེ་སྒྲོ་བཏགས་རེད་བ། ལགས་སོ། དེ་ཁོར་གི་རྟོག་བཏགས་གི་བྲིས་ནི་དེ་འདྲ་ཟིག་རེད། དཔེར་ན། རེད། ད་ཉིན་དཀར་ད་ཟླ་བ་བཟང་པོ་གི་དགེ་འདུན་ཆོས་འཕེལ་གི་སྐུ་མདུན་ནས་དཔེ་ཆ་ཀློག་གི་ཡོད་པ་འདྲ་བོ་རེད་བ། དེར་གི་བྲིས། མཚན་མོ་དགེ་འདུན་ཆོས་འཕེལ་གི་སྤྱན་ཤེལ་དེ་ཟླ་བ་བཟང་པོ་གོན་བཞག་ན་ལོ་བརྒྱ་ཕྲག་མང་པོ་སྔ་ཕྱི་ཡང་རིག་ཆོག་གི་འདྲ་བོ་རེད་བ། ལགས་སོ། དེ་ཚོ་དེ་ཅིག་ཁོ་རང་འདི་ད་ལྟ་ཚན་རྟོག་གི་སྒྲུང་ཟེར་བ། ཚན་རིག་གི་རྟོག་སྒྲུང་། དེའི་རྣམ་པ་གི་སྟེང་ནས་ཅིག་བྲི་གི་ཡོད་དེ། ད་རུང་དེ་བསྒྱུར་བཅོས་མང་པོ་བཏང་དགོས་ཡ། ད་ནི་ནང་ལ་རི་མོ་དེ་ཚོ་ད་ཡོད་བྲི་དགོས་པ་དེ་འདྲ་རེད་ལ། ད་དེ་འདྲ་རེད། གེ་སར་གི་སྐོར་ཡིན་ན། སྲོང་བཙན་གི་སྐོར་ཡིན་ན། ང་ཚོ་ཅིག་ལོ་རྒྱུས་གི་མི་སྣ་སྐོར་གི་དེ་ཚོ་ཆ་ཚང་འདི་རིགས་བྲི་ཆོག་གི། དེ་འདྲ་རེད། སྒྲུང་ཟེར་ཁོ་ནོ་དེ་བྱིས་སྒྲུང་དེ་ང་ཚོ་ཅིག་སློབ་གསོ་རྐྱང་རྐྱང་ཟིག་ཁྱོན་ནས་མ་རེད། ལགས་སོ། རེ་སོ་གཉིས་སློབ་གསོ་གལ་ཆེ་ས་རེད་འདུག་བློ་སྒོ་འབྱེད་པ་གལ་ཆེ་ས་རེད། ད་དེ་ལ་ལ་དྲང་འདུག་གོ། རེད་ལ། དེ་གཉིས་དེ་དང་ག་འདྲ་ན་བཤད་ན་དགའ་ས་རེད། དེ་ན་ད་རེས་འདི་རེད་འདི། སློབ་གསོ་ད་ནི་དེ་ཟེར་རྒྱུ་མི་འདུག་ཅིག་ལགས་སོ། ཤེས་བྱ་ཆ་ཚང་གི་ཁྱོན་ནས་ཁྱོད་རང་གི་ཅིག་ཤེས་བྱ་གང་ཡང་སྤྲད་པ་དེ་དེ་ཐམས་ཅད་དུ་བྱིས་སྒྲུང་གི་ནང་ལ་ཡོང་ཆོག་ཆོག་དེ་འདྲ་ཅིག་རེད། ད་དེ་བློ་སྒོ་འབྱེད་པ་ད་ནི་སློབ་གསོ་དེ་ཚོའི་སྐོར་ནས་ཡིན་ན་ཡང་ཚང་མ་ཡོང་དགོས་ཡ། འདི་གཉིས་ཀ་གལ་ཆེ་ཆུང་ཟིག་ཡེ་རྒྱུ་མི་འདུག་གཉིས་ཀ་གལ་ཆེན་པོ་རང་རེད། རེད་ལགས། ལགས་སོ་ལགས་སོ། དེ་འདྲ་རེད་འདུག་ཡ་ཀེར། རེད་འདུག་རེད་འདུག་ངོ་མ། ལགས་སོ། དེ་ལ་ཅིག་ངོ་མ་ཅིག་དབྱེ་བ་ཕྱེ་དེ་འདྲ་མི་འདུག་གཉིས་དེ་གལ་ཆེན་པོ་རེད། སློབ་གསོའི་སྐོར་ནས་ན་ད་ཅི་གོང་དུ་བཤད་པ་ནང་བཞིན་རེད། དཔེར་ན་ཅིག་ད་སློབ་མ་དེ་ཚོ་དེ་ཡ་རབས་དྲང་བདེན་གྱི་ཕྱོགས་འཇོག་རྒྱུ་འདྲ་འདྲ་དེ་འདྲ་རེད། དེ་ནས་ཅིག་བསམ་བློ་གཏོང་རྒྱུ་སྐོར་འདྲ་འདྲ། ད་སློབ་གསོའི་སྐོར་ཡང་མང་ཆེ་བ་ཡོད་གི་རེད། ད་ནི་འདི་སློབ་གསོའི་སྐོར་དུ་ཐད་ཀར་དུ་གནས་ལུགས་བཤད་པ་ཙམ་མ་ཡིན་པ། དེ་ཤུགས་བསྟན་གྱི་སྐོར་ནས། དཔེར་ན་འདིའི་དགེ་རྒན་གྱི་སྒྲུང་གི་ནང་ན་ཨ་ན་མ་ན་རེད། ཤུགས་བསྟན་གྱི་སྐོར་ནས་སྒྲུང་ཟིག་བཤད་ཅིག་དེ་མཇུག་ག་ཐོན་དུས་ཨོ་ད་དེའི་སློབ་གསོ་ཟིག་རེད་ཡ་བསམ་རྒྱུ། སློབ་མ་ན་བྱིས་པའི་རྒྱུད་ད་དེ་ཆགས་དགོས་མ་གཏོགས། ཐད་ཀར་གྱི་ཁྱོད་དེ་ཆོག་ནི་མ་རེད། དེ་འགྲིག་ནི་མ་རེད་ཟེར་ན་དེ་རྩ་བ་ནས་འགྲིག་མི་འདུག་དེས་ན་སློབ་གསོ་ཡང་གལ་ཆེ་རེད། ད་བློ་འབྱེད་ཀྱི་སྐོར་དེ་ནི་ཧ་ལས་པ་གལ་ཆེ་གི། དེ་གི་སྒྲུང་ཟིག་བྲིས་ན་ཡང་སྒྲུང་དེའི་ནང་ན་དེ་གི་ཅིག་དཔེར་ན་བྱིས་པ་ལྟ་འདོད་སྐྱེ་གི། གཅིག་ནས་ཐ་སྙད་དཀའ་མོ་མེད་ཀྱི་དང་། གཉིས་ནས་ཚིག་ཁ་རིང་བོ་མེད་ཀྱི་དང་། གསུམ་ནས་དེ་གི་ཅིག་བྱིས་དེའི་ནང་དོན་ཡང་བྱིས་པའི་བློ་ཁ་དང་མི་འཚམ་ནི་ཟིག་ན། གཏན་ནས་བྱིས་པ་དེ་དཔེ་ཆ་ལ་མི་དགའ་ནི་རེད་ཀྱོ། དེ་ནས་ཀྱང་དེའི་སྒྲུང་དེ་ལ་དེ་གི་ཐོག་མར་དེ་ཀློག་སྤྲོ་བའི་དེ་གི་དེའི་དེ་གི་ནུས་པ་འགྲོ། བློ་འབྱེད་ཀྱི་ནུས་པ་དེ་ཐོན་དགོས། གཉིས་ནས་འགྲིག་ན་བློ་སྒོ་འབྱེད་པ། བསམ་བློ་གཏོང་རྒྱུ་ས། ད་དཔེར་ན་ཨ་རི་གི་དེ་གི་རྩོམ་པ་པོ་ཟིག་གི་འདི་བོར་ཟིན་པའི་གཟུར་ཞིག་ཟིག་ད་དེ་འདྲ་ཧྲི་ལོ་དེའི་ཅག་ཟིག་གི་དེ་འདྲ་ཡོད། ད་དེ་ཚོ་ལྟ་བས་ན་དཔེར་ན་མི་ཆུང་ཆུང་གི་བལྟས་ན་ཡང་དེ་ནང་དོན་ཡོད་རེད། ད་ནི་ཆེ་བོ་གི་བལྟས་ན་ཡང་ནང་དོན་དེ་ལྟ་བསམ་བློ་གཏོང་རྒྱུ་ས། ད་རུང་དེ་གི་དངོས་པོ་བཞི་གི་དེ་གི་ད་དངོས་པོ་བཞི་གི་དེ་གི་གྲུབ་ནི་གི་དེ་འདྲའི་སྒྲུང་ཟིག་གོ་གི། དེང་སང་བྲིས་ན་དཔེར་ན་དངོས་པོ་བཞི། དཔེར་ན་དེའི་དགེ་རྒན་འདི་ད་ལྟ་ཆ་དགེ་རྒན་གི་འཆད་ཁྲིད་དེའི་སྐབས་སུ་ཁོང་གི་རི་མོ་བྲིས་ཟེར། དཔེར་ན་ཟླ་བ་ཟིག་དང་ཁྱི་ཟིག་དང་ཁང་བ་ཟིག་དང་མྱི་ཟིག་དེ་བཞི་དེ་ད་རི་མོ་བྲིས་ཁྱེར་འོང་ད། ད་དེ་དེའི་རི་མོ་བཞི་དེ་མ་གཏོགས་སྒྲུང་གི་ནང་ན་ཡོད་མ། དེའི་རི་མོ་བཞི་དེ་གི་སྒྲུང་ཟིག་བྲི་བོ་ནི་འདྲ། དེ་འདྲའི་བསམ་བློ་གཏོང་རྒྱུ་ས། དེ་ཧ་ལས་པ་གལ་ཆེ་བ་རེད་སོང་། ངོ་མ་རེད། ངོ་མ་རེད། ང་ཚོ་ཡིན་ན་ཆུང་ཆུང་སྐབས་ལ་བྱིས་སྒྲུང་ཟེར་གྱི་ལྟ་མྱོང་རྒྱུ་མ་རེད། ང་རང་གི་འཚར་ལོངས་ངོ་ཅིག་ལྟ་བུ་ཡིན། ཡིན་ན་ཡང་ཨ་ཕ་ཨ་མ་དེ་ཚོ་ཡི་གེ་ཤེས་ལེ་མ་རེད་དེ། རེད་ལ། ཤེས་འདུག་སྦྱོར་བ་ཧ་ཅི་ཅི་སྒྲུང་ནང་དུ་རེད། ཤེས་ཤེས་ཡ་ཚོ་སྦྱོར་བ་ཤེས་ཡ་ཚོ་སྒྲུང་བཤད་འདོད་ཀྱི་དེ་ངོ་མ་མ་མཐའ་ཡིན་པའི་དགེ་སྡིག་དང་སྤང་བླང་དང་བཟང་ངན་དེ་ཚོ་གི་དབྱེ་བ་དེ་དེ་ཚོ་ལ་བལྟས་ནས་སྤྲང་འཇལ་ཤེས་མཁན་ཅིག་རེད། དེ་རེད། རྒན་རྣམ་པ་ཚོ་ཡིན་ན་ད་ང་ཚོ་བོད་ཀྱི་ད་བྱིས་པ་ཚོ་ལ་ཡིན་ན་འདྲ། བྱིས་པའི་གི་ཕ་མ་ཚོ་ལ་ཡིན་ན་འདྲ། ཡང་བྱིས་སྒྲུང་འདི་ལ་ལྟ་ན་དགའ་ས་རེད་ཟེར་གྱི་ན། ཡང་བྱིས་སྒྲུང་ལྟ་སྟངས་སྐོར་ལ་ཅིག་བྱིས་སྒྲུང་འོས་སྦྱོར་ཟེར་གི་ན་ངོ་སྤྲོད་ན་བཟོ་རྒྱུ་ཡོད་ན་ཡང་ཁ་ཤས་ངོ་སྤྲོད་བཟོ་རོགས་བྱས་ན། ལགས་སོ་ལགས་སོ། ད་སྤྱི་ཁྱབ་ཀྱི་རང་རེའི་མི་རིགས་འདི་མཚོན་ན་ཅིག་ཧ་ལས་པའི་བྱིས་སྒྲུང་གི་སྟོང་ཆ་དེ་ཧ་ལས་པ་ཟིག་ཆེ་ནི་རེད། ལས་པ་ཟིག་ཆེ་ནི་རེད། ཕལ་ཆེར་དེ་གི་ནི་མ་མི་མེད་ནི་གི་དགག་སྒྲ་ཟིག་བཤད་ཆོག་ན་ཆོག་ཆོག་ལགས་སོ། དེ་འདྲ་རེད། ཡིན་ན་ཡང་ནི་ད་ཉེ་བའི་ལོ་འགའི་རིང་ང་འདིའི་སྔོན་དུ་ནི་མཁན་ཆེན་ཚང་གི་གངས་བུ་བྱིས་ཕྲུག་ཟེར་གྱི་དེ་གི་བྱིས་སྒྲུང་སྟོད་ཆ་དེབ་ལྔ་སྨད་ཆ་དེབ་ལྔ། དེ་གི་གངས་བུ་གཅེས་ཕྲུག་ཨོ་ཡ། ལགས་སོ། དེ་གི་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་དཔར་སྐྲུན་ཚར་བདུན་བྱས་ཡིན་ན། དེ་ནས་སྤྱི་ཚོགས་སྒང་བཀྲམ་མི་ནི། ད་ཧ་ལས་པའི་མདོ་དབུས་ཁམས་གསུམ་གི་དེ་གི་ནི་བྱིས་པ་ཀློག་པ་པོ་ད་དེ་གི་དགེ་རྒན་ཡང་རེད། བྱིས་པ་ཡང་རེད། ཁྱིམ་བདག་ཡང་རེད། ད་དེ་ནས་ཅིག་མང་བོ་ཟིག་གི་ནི་དགའ་བསུ་རྒྱ་ཆེན་པོ་ཟིག་ཐོབ་ནི། ད་དེ་ཅིག་དེབ་འགྲོ་གི་གྲངས་ཀ་དེ་ཡང་ནི་དེ་གི་ནི་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་དེབ་ད་སྔ་དེ་གི་ནི་དེབ་འགྲོ་གི་གྲངས་ཀ་གི་ཟིན་ཐོ་བརྒལ་སོང་བ་རེད་ཟེར་གྱི་དེ་འདྲ་ལབ་གི་འདུག་དངོས་གནས་དེ་འདྲ་ལབ་གི་འདུག་དེ་འདྲ་རེད། དེ་འདྲ་ད་དེ་ཚོ་ད་ལྟ་དགོས་པ་གཞིར་བཞག་བྱས། དེ་འདྲ་དེ་མ་ཡིན་པའི་དེ་གི་ང་ཚོ་ལྷ་ས་ཡིན་ན་ཡང་ན་ད་ཅིག་ཉེ་བའི་ལོ་འདི་དག་གི་རིང་ང་ཅིག་ག་ལ་གང་འཚམ་རེ་གི་ཅིག་འདི་དང་ཅིག་འདུ་ཤེས་འདྲ་བོ་ཡོད་དུ་བསམ་བློ་འདྲ་བོ་འཁོར་ཟེར་གོ་འདྲ། འདི་ཅིག་གལ་ཆེན་རང་བཞིན་འདྲ་བོ་རྟོགས་ནས་ནི་ཅིག་བྱིས་སྒྲུང་ག་ལ་གང་འཚམ་རེ་བྲིས་ཡོད་ཀྱི་དེ་མོ་ཡོད་གི། དེ་ཚོ་རེད། ད་དེ་ནས་ང་ཚོ་དེ་གི་ནི་མཚོ་སྔོན་གི་ཕྱོགས་རེད། དེ་ནས་ཁམས་ཕྱོགས་རེད། འདི་ཚོ་ད་སྔ་ཅིག་བོད་གི་བྲིས་ཡོད་ནི་ཉུང་ཉུང་ཧ་ལས་པ་ཉུང་ཉུང་རེད། དེ་ནི་གལ་ཏེ་ཡོད་པ་ཡིན་ན་བོད་རང་གི་བྲིས་ནས་བོད་རང་གི་འཚོ་བ་བྲིས་ཡོད་ནི། བོད་རང་གི་བརྗོད་བྱ་བོད་རང་གི་འཚོ་བ་ཡིན་ནི། རྗོད་བྱེད་བོད་རང་གི་སྐད་དང་ཡི་གེ་འདི་ཡིན་ནི། དེ་མོ་གི་བྱིས་སྒྲུང་ཆ་ག་དེ་གི་ནི་ཕ་མ་རེད། དགེ་རྒན་རེད། དེ་ཚོ་རང་རང་སོ་སོ་བྱིས་པ་ཆ་ག་ཀློག་འདོན་ཡེད་གི་འཇུག་རྒྱུ་དེ་ད་ནི་མཁོ་སྤྲོད་བྱེད་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་རེད། གལ་ཏེ་དེ་གི་ནི་ད་གནས་སྐབས་དེ་མོ་ཧ་ཅིག་ཁི་ཅིག་གི་ས་ཆ་དེ་ས་ཆ་ལ་བྱས་ན་དཀོན་མོ་ཡིན། དེ་མོ་རྩ་བ་ནས་མ་ལག་བཞག་ནི་ཡིན་ན་ང་ཚོ་བསྒྱུར་རྩོམ། སྐད་ཡིག་དེ་བོད་ཀྱི་སྐད་ཡིག་རེད། ཡོད་ནི། དེ་ནས་དེ་གི་ནི་རྒྱབ་ལྗོངས་དེ་མི་རིགས་གཞན་པ་གི་དེ་འཚོ་བ་དེ་ཚོ་ཡིན་ནི། དེ་མོ་བསྒྱུར་རྩོམ་ཡང་བལྟས་ན། དེ་ཡང་ཞ་ཞི་དེ་གི་ནི་དེའི་སྟེང་གི་སློབ་གསོ་རེད། དེའི་སྟེང་གི་དེ་གི་འཚོ་བ་རེད། དེ་ཚོ་ད་ང་ཚོ་ད་ཁ་ཐག་རིང་བོ་ཡིན་རུང་རྗོད་བྱེད་ཀྱི་དེ་གི་ནི་ཚིག་དེ་བོད་ཀྱི་སྐད་ཀྱི་ཡི་གེ་ཡིན་པའི་སྐད་ཡིག་ཡིན་པའི་རྒྱུ་མཚན་གྱིས་རང་རང་སོ་སོ་ཞ་ཞི་ཆུང་ཆུང་ཞིག་གི་ཡང་ན་བོད་ཡིག་ཤེས་རྒྱུ་བ་ད་ནི་བོད་ཀྱི་ཐ་སྙད་ག་ལ་གང་འཚམ་ཤེས་རྒྱུ་བ་དང་ཡང་ན་རམ་འདེགས་དང་རོགས་རམ་རྒྱ་ཆེན་པོ་བཏང་གི་རེད། དེ་འདྲ་རེད་ལགས། ལགས་སོ། ཐུགས་རྗེ་ཆེ། རྣམ་པ་གཉིས་ལ་འོ་དེ་འདྲ་ངོ་སྤྲོད་ཡ་རེད། ད་གཅིག་ནི་དགེ་རྒན་ཟིག་ནི་ངོ་ཐུག་གི་ནམ་རྒྱུན་དུ་བྱིས་པ་ཚོ་ལ་སློབ་མ་ཚོ་ལ་ཡང་དེ་དཔེ་ཀློག་དེ་ཧ་ལས་པ་གལ་ཆེ་ནི་བརྩི་གི་ཡོད། ལགས་སོ། དེ་ནས་ཁྱོད་འདི་གཅིག་ནས་ཡིན་ན་དེ་གི་ད་བྱིས་པ་ཆེ་གི་དེ་གི་ཕ་མ་གི་དེ་གི་སྲོལ་རྒྱུན་གི་ཨ་ཆེ་གི་དམངས་ཁྲོད་གི་ངག་ནས་ངག་ཏུ་བརྒྱུད་དོ་ནོ་གཏམ་རྒྱུད་དེ་ཚོ་ཉན་རྒྱུ་ཧ་ལས་པ་གལ་ཆེ་བོ་རེད། ལགས་སོ། ང་རང་ཉིད་ཡིན་ན་དེའི་སྐོར་གི་བསྡུ་སྒྲིག་འདྲ་ཡི་རང་དེ་མོ་དེ་ནས་དཔེར་ན་ཞ་ཡི་ཆ་ལས་བྱ་འདྲ་བཞག་ན་ཁྱོད་སོང་ཨ་ཡ་མྱི་དེ་ཚོ་ལ་དྲིས་ད་ན་སྒྲུང་དེ་ཚོ་ངག་ཐོག་ནས་བཤད་ད་ཤེས་གི། དེ་འདྲ་ཟིག་ཡིན་ད་ནི་ལས་བྱ་འདྲ་བཞག་དེ་འདྲ་ཡིན་ན། དེ་ཧ་ལས་པ་ངས་གལ་ཆེ་བོ་རེད་བསམ་གི། ད་གཉིས་ནས་དགེ་རྒན་ཁོང་གིས་གསུངས་པ་ལྟར་ང་ཚོའི་དེ་གི་འཛམ་གླིང་ན་སྐད་གྲགས་ཆེ་ནི་གི་དེ་གི་ད་དེང་སང་ན་གང་ནས་ན་དཔེ་ཆ་ཉོ་སླ་མོ་རེད། དེ་འདི་ཡང་ན་དྲ་ཐོག་ད་འདི་ལ་ལ་སོགས་དཔེ་ཆ་ཉན་ན་ཡང་ཉན་ཧ་ཅང་སྟབས་བདེ་བོ་རེད། དེ་འདི་དེ་གི་འཛམ་གླིང་ན་དེ་གི་སྐད་གྲགས་ཆེ་ཤོས་གི་དེ་གི་རིས་དེབ་ཡིན་ན་ཆོག་གི། བྱིས་སྒྲུང་ཡིན་ན་ཆོག་གི། དེ་ཚོ་ལ་ཉན། དེ་ཚོ་ལ་བཀླགས་ན་རང་གི་ཡང་དེ་གི་ཐོབ་བྱ་མང་མང་པོ་ཡོད་ཀྱི་རེད་བསམ། ལགས་སོ། དེ་འདྲ་བསམ་གི། ལགས་སོ། ཐུགས་རྗེ་ཆེ། རེད་ལགས། ད་ང་འདྲ་བོ་ཡིན་ན་ཡང་ཅིག་ཆི་ཟེར་ཁོ་སློབ་གྲྭའི་ཁོར་ཡུག་ད་ཙི་གེ་ཟིག་བར་ཐག་བཀྱེད་དོ་ནི་ད་ཞ་ཡི་མང་བོ་མཉམ་དུ་འདུག་རྒྱུ་མེད་ནི་དེ་མོ་རེད། ཡིན་རུང་ད་རང་གི་དེ་གི་ཅིག་ཞ་ཡི་རེ་ཡོད་ནི་རེད། དེའི་ཅིག་འབྲེལ་འདྲིས་གི་ཁྲོད་ཡིན་ན་ཆེས་ཕ་མ་ད་ཁ་ཐག་ཉེ་བོ་འདྲ་བོ་ཡོང་ནོ་ད་ནི་ཕ་མའི་བར་ར་སར་བརྩེ་འདང་ཆགས་ཀྱི་ད་ནི་དེ་གི་ཅིག་ཁྱིམ་ཚང་དུ་དྲོད་ཁོལ་ཡོང་ཀྱི་ད། ད་དཔེར་ན་རང་གི་ངག་གི་ཧ་ར་སྒྲུང་བཤད་རེད་བ། ཁྱེད་ཀྱི་ངི་ནག་སོང་ཁོ་ན་འདྲ་བོ་རེད། དཔེར་ན་ཕྱུགས་དང་རྒྱུ་བ་འདྲ་བོ། རྩེ་ལི་སྒྲོན་དང་ངུར་ལི་སྒྲོན་འདྲ་བོ། ད་དེ་རེད། ང་འདྲ་ཟིག་ཡིན་ན་ཆུང་དུས་རང་གི་ཁྱིམ་ཚང་གི་སློབ་གསོའི་ཁྲོད་ནས་ཡིན་ན་ངེད་ཀྱི་ཕ་རྒན་འདི་ཡ་མཚན་གྱི་སྒྲུང་བར་དགའ་ནི་རེད། གཏམ་རྒྱུད་རྣམ་པ་སྣ་ཚོགས་ཤེས་མཁན་འདི་མོ་ཟིག་ཡིན། དེ་ཁོའི་ངག་ནས་ལྷ་བོང་ནི་ཚང་མ་རེད། ལྷག་ཏུ་ཅིག་གླིང་སྒྲུང་གི་ནང་གི་ཅིག་ད་ཨ་ཁུ་ཁྲོ་ཐུང་དང་མི་ཆུང་ཁ་བདེ་དེ་ཚོའི་བར་ན་དགོད་བྲོ་བའི་གཏམ་རྒྱུད་མང་བོ་ཡོད་རེད་བ། དེ་ཚོ་ནམ་ཡང་བརྗེད་རྒྱུ་མེད་མཁན་འདྲ་བོ་རེད། ལྷག་ཏུ་ཅིག་ད་རེས་ཆི་ཟེར་དགོས་འདྲ། དོན་དག་འགའ་རེ་གི་ཁྲོད་ནས་ད་དེ་ཚོའི་སྒྲུང་གི་ནང་གི་ཚིག་གི་ནང་ན་ཅིག་བླང་བྱ་མང་ང་ཡོད་ནི་དེ་མོ་ཟིག་རེད། ཅིག་སྟག་གཟིག་ནོར་རྫོང་ནང་ན་ཅིག་ཆི་ཟེར་གོ་མཆེད་གྲོགས་ལོག་སྟེ་བྱེད་པའི་འདྲེ་མི་བརྒྱུད་བེར་དང་ཕུ་ཐུང་དགོས་ཟེར་ཡ། ལགས་སོ། བེར་དང་ཕུ་ཐུང་འདྲ་བོ་ཡིན་དགོས། གྲོགས་པོ་གཅིག་གཅིག་ལོག་སྟེ་ན་ད་བེར་དང་ཕུ་ཐུང་འདྲ་བོ་ཡིན་དགོས་ཟེར། ཚིག་སྦྱོར་དེ་ལ་སོགས་པ་ཡིན་ན་ཡང་སྒྲུང་དེ་ཚོའི་ནང་ནས་ཡོང་རེད་བ། དེ་འདྲ་རེད། ད་ནི་ཁོང་རྣམ་པ་གཉིས་ཀྱིས་གསུང་གི་ཡོད་པ་ནང་བཞིན་རེད། ང་ཚོ་སྲོལ་རྒྱུན་གྱི་ཐོག་ན་འདི་དམངས་ཁྲོད་ཀྱི་ངག་རྒྱུན་ན་ཡོད་ནི་ཡིག་ཐོག་ན་མེད་ནི་སྒྲུང་ཡང་ཕུན་སུམ་ཚོགས་པ་དེ་འདྲ་ཡོད་ནི་རེད། ད་ལྟ་ང་ཚོའི་སྒྲུང་འདི་བོན་གསུམ་གྱི་ང་ཚོའི་དེ་བོད་ཀྱི་དུ་རྐྱང་ཟེར་འདྲ་བ་ད་ལྟའི་བར་དུ། རེད། དེ་འདྲ་རེད། དེ་ཡིན་དུས་ང་ཚོའི་སྲོལ་རྒྱུན་གྱི་དེ་སྟེང་གི་ཡིག་ཐོག་ན་མེད་ནི་དེ་ཚོ་ཡིག་ཐོག་ལ་འགོད་རྒྱུ། དེ་གི་ཡིག་ཐོག་ན་ཡོད་པ་དེ་ཚོ་ཅིག་བསྐྱར་དུ་པར་སྐྲུན་བྱས་ནང་ལ་རི་མོ་བྲིས་ཅིག་ཇེ་ཡག་ཇེ་རྒྱན་ལ་བཏང་རྒྱུ་ཆེས་ཡག་པོ་བྱུང་ན་ད་རུང་དེ་ཚོ་འགུལ་རིས་གློག་བརྙན་དང་གློག་བརྙན་ལ་སོགས་པ་བཟོས་ཡོང་ཐུབ་ན་ཡང་དེ་ཡག་པོ་རེད་བ། ང་ཚོ་ཅིག་ཧ་སང་རེ་སང་ལ་ཐོན་རེད། ཕ་མའི་ཡང་མི་ནས་རྒྱུ་ཡོང་པ་དེ་འདྲ་རེད། ད་ནི་ཁོང་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་རེད་དེ། ནུབ་ཕྱོགས་ཀྱི་ས་ར་བསྒྱུར་འོང་ནི་འཛམ་བུ་གླིང་ལ་སྐད་གྲགས་ཡོང་མཁན་གྱི་དེ་འདྲའི་སྒྲུང་དེ་ཚོ་ཡིན་ན་ཡང་། ལགས་སོ། ང་ཚོ་བོད་ཡིག་ལ་བསྒྱུར་རྒྱུ་དང་ནི་བསྒྱུར་ནོ་དེ་ཀློག་རྒྱུ། ང་ལ་ཡིན་ན་ཆེས་བག་ཆགས་ཟབ་ཤོས་བསྒྱུར་རྩོམ་ཟིག་གི་ནང་ནས་ཡིན་ན་གཅན་གཟན་གླིང་ཟིག་གི་བཟོ་ནི་རེད། ད་ལྟ་དེ་ཨ་རིའི་སྲིད་འཛིན་སྔོན་མ་ཨོ་བྷ་མ་གི་སྐབས་ཡིན་ན་ཡང་ཅིག་ཁོང་གི་མི་ཚེ་ལ་ཤུགས་རྐྱེན་ཐེབས་མྱོང་ཟིག་དང་ནི་དེ་གི་མཐོང་ཆེན་ཡིན་ས་གི་དེ་རུ་སྒྲུང་ཡོད་རེད་བ། དེ་སར་ཡོང་ན་དེའི་ནང་གི་ཆི་ཟེར་ཡོད་ཟེར་ན་ཅིག་བུ་གུ་པྲ་ཚག་ཟེར་དགོས་ནི་མ། རེད། ཤུགས་ཚ་པོ་ཟིག་གི་ཅིག་ཁྱིམ་ནས་གཏོར་བཤིག་ཡོང་ཅིག་དེར་གི་ཡོང་དུས་དེ་ཕ་མ་གི་ཅིག་ཁྱིམ་ལ་བཀག་བཞག་པ་ཅིག་ད་དུས་ཚོད་ཐུང་ཐུང་ནང་ལ་ད་ཁྱེད་རང་ལ་དེ་རིང་ཁ་ལག་ཟ་གི་མིན་ཟ་མ་ཟ་གི་འཇུག་ནི་མིན་ཟེར་ཁྱིམ་ལ་བཀག་བཞག་ནི་འདྲ་ཟིག་གི་དུས་ཐུང་ཐུང་ཟིག་ཡོད་ནི་མ་རེད། ད་ནི་ད་དེའི་སྒྲུང་འབྲི་སྟངས་ད་ནི་དེའི་བསམ་བློའི་རྒྱབ་ལྗོངས་དུ་བླངས་འོང་དུས་ད་སྲིད་འཛིན་ཨོ་བྷ་མ་གི་མི་ཚེ་ལ་ཡང་ཤུགས་རྐྱེན་ཐེབས་མྱོང་མཁན་གི་སྒྲུང་དེ་འདྲ་རེད། དེ་འདྲ་ཡིན་དུས་ང་ཚོ་ཅིག་སྒྲུང་བྱིས་སྒྲུང་ཟེར་གོ་ནོ་དེ་དོན་དག་ཆུང་ཆུང་ཟིག་ད་རྩ་བ་ནས་མིན་ནོ་འདི་གོ་བ་བླངས་ནས་ད་ནི་ཅིག་ཆི་ཟེར་གོ་འདྲ། རང་རང་སོ་སོའི་ས་ནས་ཅིག་སྒྲུང་བཤད་མཁན་གི་བཤད་ཉོ་ད་རེས་པར་སྐྲུན་ཡེད་མཁན་གི་པར་སྐྲུན་ཡེད། རྩོམ་མཁན་གི་བརྩམས། འདི་ཡི་དགོས་ནོ་དེ་གལ་ཆེན་པོ་རེད་བསམ་གི་ཡོད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་རྒན་རྣམ་པ་ཚོ་གི་རྨང་གཞི་ཡ་ད་དེ་མ་དགོངས་པ་དེ་རིང་སང་ཉིན་ལ་ལ་གི་འདི་སྒྲ་གི་བཟོ་ནས་སྒྲ་གི་རྣམ་པ་བཟོ་ནས་མ་ད་འཕྲིན་ཕྲན་ལ་སོགས་པ་དུ་མ་གཏོང་རྒྱུ་དང་ཡང་འདི་ཚོ་དེ་ཡང་འདི་པར་ཡ་ཚ་རེ་ནས་བརྙན་ལས་ཀ་ནང་གཙང་མོ་རེད་དེ་འགའ། རེད་བ་རེད་བ། ད་དེ་འདི་ད་དེ་རིང་སང་ཉིན་ཡང་ང་ཚོ་དུས་རབས་ཀྱི་འཕྲུལ་ཆས་རྩིས་འཕྲུལ་དང་ལམ་འཕྲུལ་ལ་སོགས་པ་བེད་སྤྱད་ནས་ད་འདི་ཚོ་དེ་ཡི་གེ་ལ་ལྟ་བསམ་ན་ཡི་གེ། སྒྲ་ལ་ཉན་བསམ་ན་སྒྲ་ལ། དེ་བརྙན་ལ་ལྟ་བསམ་ན་བརྙན་ལ་ལྟ་ཐུབ་ཀྱི་རེད། ད་མ་འོངས་པ་མདོ་ཚིག་འདི་ནི་མི་རབས་རྗེས་མ་ལ་ད་ལྟ་རྒྱུ་མང་པོ་ཞིག་ལྟ་རྒྱུ་དེ་འོ་ད་དོན་དང་ལྡན་པ་ཞིག་ཡོང་རྒྱུ་གི་རེ་བ་དང་སྨོན་འདུན་ཡོད། རྒན་རྣམ་པ་ཚང་མ་ཐུགས་རྗེ་ཆེ། བཀའ་དྲིན་ཆེ་ལགས། བཀའ་དྲིན་ཆེ། ཐུགས་རྗེ་ཆེ་ལགས།